སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་ཙམ་གྱི་ཆོས་འབྲེལ་སོགས་ཀྱི་མཛད་རིམ་ཁག་ལེགས་འགྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པ། བོད་ཀྱི་ཉིང་ཁྲི་ཕྱོགས་སུ་ཡོད་པའི་མགྱོགས་ལམ་གྱི་ཕུག་ལམ་ཁར་གངས་རུད་བྱུང་ནས་འདས་གྲོངས་སུ་ཕྱིན་པའི་མི་གྲངས་ད་ཆ་28ལ་སླེབས་འདུག། ཁམས་བྲག་འགོ་ཁུལ་དུ་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གཏོར་བཤིག་དང་མི་མང་ལ་དྲག་གནོན་བྱེད་བཞིན་པའི་སྐོར་སྙན་ཐོ་ཞིག་བཏོན་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2649 རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་3དང་། ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་ཚེས་24 རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ལོའི་ཕྱི་ཟླ་12པའི་ཚེས་22ཉིན་ནས་ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་ཚེས་20བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཟླ་དང་པོའི་ཚེས་20ཉིན་གྱི་སྔ་དྲོར་གནས་མཆོག་རྡོ་རྗེ་གདན་གྱི་ག་ཡ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་འདུག། དེ་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་21དང་22ཉིན་གྲངས་གཉིས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་བསྐྱངས་ཡོད་པ་དང་། ཚེས་23ཉིན་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་འདུག། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཁྱོན་ཟླ་གསུམ་མ་ཟིན་ཙམ་གྱི་རྗེས་སུ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་ཐེངས་དང་པོར་འཁོད་གནང་མཛད་ཡོད་པ་དེ་ཡིན་ཞིང་། ད་རེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ལོའི་ཕྱི་ཟླ་12པའི་ཚེས་29ནས་31བར་ཉིན་གྲངས་གསུམ་རིང་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་ཡོད་པ་མ་ཟད། ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེ་བཞིན་ཕྱི་ཟླ་དང་པོའི་ཚེས་18ཉིན་སྔ་འགྱུར་ཆོས་བརྒྱུད་འཛིན་པ་ཡོངས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཡང་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏི་ཤ་ཀུ་མར་མཆོག་དང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་མཆོག། རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་ཀེ་རེན་རི་ཇི་ཇུ་མཆོག་དང་གཞུང་འཛིན་ཆབ་སྲིད་ཚོགས་པའི་དཔོན་རིགས་རྒན་གྲས་ཁག་ཅིག་བཅས་ནས་ཀྱང་མཇལ་ཁ་ཞུས་ཡོད་འདུག། དེ་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་ཐའི་ལན་ཌའི་ཝ་ཏ་པ་དགོན་པར་ལེགས་སྒྱུར་དང་པཱ་ལིའི་ཆོས་བརྒྱུད་ཀྱི་དགེ་འདུན་པའི་བར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དང་འབྲེལ་བའི་དམ་ཆོས་འདུལ་བའི་ལྷན་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་མ་ཟད། གནས་མཆོག་རྡོ་རྗེ་གདན་དུ་གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་དེ་ཐུགས་སྨོན་བཀའ་དྲིན་ཆེ་བ་སོགས་ཀྱི་མཛད་འཕྲིན་དུ་མ་བསྐྱངས་ཡོད་པ་རེད། གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་བྱེད་རྒྱུ་ནི་ངེད་ཀྱི་འོས་འགན་ཡིན་ཞེས་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་དུ་བཀའ་སློབ་སྩལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ཟླ་བ་གཅིག་ནང་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་ཆིབས་བསྒྱུར་བསྐྱངས་གནང་མཛད་དེ་ཁུལ་དེར་རླབས་ཆེན་གྱི་མཛད་པ་འཕྲིན་ལས་མང་དག་ཞིག་བསྐྱངས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་23ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་བརྒྱུད་ནས་ཨ་ནི་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་ལ་ཡ་ཞབས་སོར་བདེ་བར་འཁོད་གནང་སོང་། More than one month, you see, meeting with people. འདས་པའི་ཟླ་བ་གཅིག་ལྷག་གི་རིང་འདིར། རྒྱལ་ས་ལྡི་ལི་དང་གནས་མཆོག་རྡོ་རྗེ་གདན་དུ་མི་སྣ་མང་པོ་ཞིག་དང་ཐུག་འཕྲད་ཀྱིས། ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་དང་མི་ཉམས་རྒྱུན་འཛིན་སོགས་དང་འབྲེལ་བའི་གནད་དོན་ཐོག་གླེང་མོལ་ཞུ་རྒྱུ་བྱུང་ལ། ལྷག་པར་དུ་གནའ་བོའི་རིག་གཞུང་བཟང་པོ་དེའི་ནང་ཡོད་པའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་བཅས་གོང་འཕེལ་གཏོང་རྒྱུ་ནི་ངོས་ཀྱི་འོས་འགན་ཡིན་པ་མ་ཟད། ངོས་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་རིག་གཞུང་བཟང་པོ་དེ་དག་སླར་གསོ་བྱ་ཐབས་ཐོག་འབད་བརྩོན་བྱེད་མུས་ཡིན་ཞེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་སྐོར་གསུངས་དོན། Thousand year old India's sort of real message. ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་ད་ལྟའི་འཛམ་གླིང་ལ་ཤིན་ཏུ་དགོས་མཁོ་ཆེ་ལ། རིག་གཞུང་བཟང་པོ་དེ་ཡི་བྱམས་སྙིང་རྗེའི་བསླབ་བྱ་དང་འཚེ་མེད་ཞི་བའི་ལྟ་གྲུབ་བཅས་ནི་འཛམ་གླིང་ཞི་བདེ་དང་དམིགས་བསལ་འབྲེལ་བ་ཡོད། ལྷག་དོན་དུ་རྒྱ་གར་ནི་བརྟན་ལྷིང་དང་བདེ་འཇགས་ཡོད་པའི་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པས་ཧ་ཅང་གི་ཡག་པོ་འདུག་ཅེས་བཀའ་གནང་སོང་། དེ་དང་ཕྱོགས་མཚུངས་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་འབྱོར་བྱུང་བའི་སྐབས་ལ་ཡ་ཨ་ནི་རྡ་རམ་ས་ལའི་ཁུལ་གྱི་ནི་སེར་སྐྱ་མི་མང་ཚོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕེབས་བསུ་ལ་ཡ་བཅར་འདུག་ཨ་ནི་གཤམ་ལ་ཡ་ད་ལྟ་ཕེབས་བསུ་ལ་བཅར་མཁན་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། My heart is very full. ༸གོང་ས་ཏཱ་ལའི་བླ་མ་མཆོག་གནམ་ཐང་དུ་ཆིབས་བསྒྱུར་མཛད་ཀྱི་ཡོད་པ་གོ་ཐོས་བྱུང་བས་ཧ་ཅང་གི་སྤྲོ་པོ་བྱུང་། ད་རེས་མགོན་པོ་གང་ཉིད་མཆོག་གི་གསེར་ཞལ་དངོས་སུ་མཇལ་བའི་སྐབས་མིག་ཆུ་རང་དབང་མེད་པར་ཤོར་སོང་ལ། འདི་ནི་ངའི་མི་ཚེ་ནང་དམིགས་བསལ་གྱི་དུས་ཚོད་ཞིག་ཡིན་པ་མ་ཟད། ད་རེས་མཇལ་བའི་སྐབས་སྐུ་ཡི་འཕྲོད་བསྟེན་ཧ་ཅང་གི་ཡག་པོ་ཡོད་པ་མྱོང་ཚོར་བྱུང་བས་སྐྱིད་པོ་ཞེ་དྲག་བྱུང་ཞེས་འགྲེལ་བརྗོད་གནང་བྱུང་། Yes, we knew about him and we knew of his significance to a certain extent, but it's nothing like seeing him in real life. So it was really ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་དངོས་སུ་མཇལ་བ་ངའི་མི་ཚེ་ནང་ཐེངས་དང་པོ་དེ་ཡིན་པས་ཧ་ཅང་གི་ངོ་མཚར་ཆེ། དེ་སྔོན་༸གོང་ས་མཆོག་གི་སྐོར་གོ་མྱོང་ཡོད། ད་ལྟའི་ཆར་ཁོང་གིས་མཛད་པའི་སྙིང་རྗེའི་སྐོར་གྱི་དཔེ་དེབ་ཞིག་ལྟ་ཀློག་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་གནང་། ཨ་ནི་དེ་རིང་ང་ཚོ་དེ་སྐུ་མདུན་རྡོ་རྗེ་གདན་དང་ལྡི་ལི་ནས་ཡར་ཨ་ནི་ཞབས་སོར་བདེ་བར་འཁོད་པ་ལ་བརྟེན་ནས་ང་ཚོ་སྤྲོ་སྐྱིད་ཞབས་བྲོ་གླིང་ནོར་བུ་གླིང་ཁ་ནས་ང་ཚོ་དེ་ཕེབས་བསུ་ལ་བྲོ་བའི་མཆོད་པ་གིས་ནི་འདི་ཞབས་གཞས་ཅིག་ཕུལ་ཡས་རག་སོང་། སྐལ་པ་བཟང་པོ་དཔེ་བྱུང་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལ་གཞིགས་པ་ཡིན་ན། རིང་མིན་སྤྱི་ཟླ་3་པའི་ཚེས་7་ཉིན་ཏེ། བོད་ཟླ་དང་པོའི་ཚེས་15་ཉིན་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་ནས་སྙན་སྒྲོན་ཞུས་ཡོད། ད་ལོའི་ཕྱི་ཟླ་དང་པོའི་ཚེས་22་ཉིན་ནི་དཔྱིད་གསར་དུས་ཆེན་ནམ་ལོ་ནར་ལོ་སར་ལ་འཁེལ་ཡོད་པས། ཨེ་ཤི་ཡའི་ཡུལ་གྲུ་ཝེ་ཐི་ནམ་དང་ལྷོ་ཀོ་རི་ཡ། རྒྱ་ནག་སོགས་མང་བོས་རྒྱ་མིའི་ལོ་སར་དུ་འབོད་པ་འདི་རོལ་གྱི་ཡོད་ལ། ཨ་མདོ་ས་ཁུལ་དང་ཁམས་ཀྱི་ས་ཁུལ་ཁག་ཅིག་ཏུ་ཡང་ལོ་རྒྱུས་དང་རྩིས་ལུགས་སོགས་ཀྱི་དབང་གིས་ལོ་སར་འདི་རོལ་བཞིན་ཡོད་པ་ལྟར། ད་ལྟ་བོད་ནང་ཤེས་ཡོན་པ་མང་པོས་བོད་ཀྱི་ལོ་སར་གཅིག་གྱུར་ཐད། དགོན་སྡེ་ཁག་གིས་རྩིས་ལུགས་ཐད་འགྱུར་བ་གཏོང་མིན་ཐད་ཡང་བསམ་ཚུལ་མང་བོ་ཡོང་གི་ཡོད་པ་རེད། དེ་བཞིན་ད་ལོའི་ཆུ་ཡོས་ལོའི་དཔྱིད་གསར་དུས་ཆེན་གྱི་སྔ་ནུབ་ཏུ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་རྒྱ་མི་རིགས་ཚོར་ལོ་སར་གྱི་འཚམས་འདྲི་གནང་འདུག། 30啊，所以呢，首先呢，祝愿各位新春快乐，万事吉祥。 དེ་ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཚང་མར་ལོ་སར་ལ་འཚམས་འདྲི་དང་བཅས་ལོ་གསར་བའི་ནང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གནང་ཡོད་ལ། འདས་པའི་ས་སྟག་ལོ་དེ་བཞིན་འགྱུར་བ་སྣ་ཚོགས་ཀྱི་ལོ་ཞིག་ཡིན་པ་དང་། མི་མང་པོས་གནད་དོན་མང་བོར་གདོང་ལེན་བྱ་དགོས་བྱུང་ཡོད་ལ། དེ་ཚོའི་ནང་དགའ་སྐྱོ་ཟུང་འབྲེལ་ཡོད་པ་དང་། དེ་ཡང་མི་རྟག་པ་ཡིན་ཞིང་། ང་ཚོས་འཆར་གཞི་དང་རེ་བ་ཞུ་བ་བཞིན་ལམ་ལྷོང་ཡོང་གི་མེད་པ་དང་། སྐབས་རེ་དགའ་འོས་པ་དང་། སྐབས་རེ་ཧང་སང་དགོས་པའི་གནད་དོན་ལ་ཐུག་གི་ཡོད་པ་རེད། དེ་རིང་ལོ་སྔ་མ་བསྐྱལ་བ་དང་ལོ་གསར་བ་བསུ་བའི་དུས་དང་བསྟུན་ནས། སྐྱོ་གནས་ལས་གྲོལ་ནས་ལོ་གསར་བར་བསུ་བ་བྱས་ཏེ། ལོ་གསར་བ་འདིའི་ནང་གཟུགས་གཞི་བདེ་བོ་དང་བྱ་བ་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ཞེས་རྒྱ་སྐད་ཐོག་ངོ་དེབ་བརྒྱུད་བརྙན་ཐུང་ཞིག་གི་ནང་ལོ་སར་ལ་འཚམས་འདྲི་གནང་འདུག། མི་ལོ་སྟོང་ཕྲག་རིང་ནས་རྒྱ་གར་གྱི་བྱམས་བརྩེ་དང་འཚེ་བ་མེད་པའི་བསམ་བློ་དེ་འཛམ་གླིང་སྤྱི་ལ་དགོས་མཁོ་ཆེན་པོ་ཆགས་ཡོད་པས། ངེད་ཀྱི་མི་ཚེ་ཧྲིལ་བོ་དེ་ཉིད་གོང་འཕེལ་ཆེད་གཏོང་རྒྱུར་བློ་ཐག་བཅད་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ལ་བཀའ་སློབ་སྩལ་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཚེས་20་ཉི་མ་ནས་གནས་མཆོག་རྡོ་རྗེ་གདན་གྱི་ཆོས་འབྲེལ་ཁག་ལེགས་པར་གྲུབ་སྟེ། རྒྱ་གར་རྒྱལ་ས་ལྡི་ལི་གསར་པ་རུ་ཆིབས་བསྒྱུར་གྱིས། སྤྱི་ཟླ་དང་པོ་གི་ཚེས་པ་21་གི་ཉི་མ་རྒྱ་གར་གྱི་སྤྱི་དམངས་འཛིན་སྐྱོང་ལྟེ་གནས་ཁང་ནས་གསོལ་འདེབས་ཞུས་པ་ལྟར། ལྟེ་གནས་ཁང་དེའི་འགན་འཛིན་ཟུར་པ་ཁྲི་ཨེན་ཆ་ཏུར་བ་ཏིའི་ཞིང་གཤེགས་དམ་པ་ལ་རྗེས་དྲན་མཚོན་པར། བྱམས་བརྩེ་དང་གཞུང་འཛིན་བཟང་པོ་ཟེར་བ་གི་བརྗོད་གཞིའི་ཐོག་༸གོང་ས་མཆོག་རྒྱལ་ས་ལྡི་ལི་གི་ནང་གི་ལྟེ་གནས་ཁང་དེ་ལ་ཆིབས་བསྒྱུར་གྱིས། རྒྱ་གར་གཞུང་གི་གཞུང་ཞབས་ཟུར་པ་དང་སྲིད་སྐྱོང་ཟུར་པ་སོགས། གནད་ཡོད་མི་སྣ་40་བརྒལ་བར་ལམ་སྟོན་གནང་སྐབས། ༸གོང་ས་མཆོག་གིས་ལོ་ངོ་སྟོང་ཕྲག་རིང་ནས་དར་བ་གི་རྒྱ་གར་གྱི་བྱམས་བརྩེ་དང་འཚེ་བ་མེད་པའི་བསམ་བློ་དེ། འཛམ་གླིང་སྤྱི་དང་བྱེ་བྲག་འགྲོ་བ་མིའི་རིགས་ལ་དགོས་མཁོ་ཆེན་པོ་ཆགས་ཡོད་པས། ངོས་ཀྱི་མི་ཚེ་ཧྲིལ་བོ་རྒྱ་གར་གྱི་བསམ་བློ་དེ་ཉིད་གོང་སྤེལ་གྱི་ཆེད་དུ་གཏོང་རྒྱུར་བློ་ཐག་བཅད་ཡོད་ཅེས་ལམ་སྟོན་གནང་གི་འདུག། My life totally dedicate. ང་ཚོ་འགྲོ་བ་མི་ཙམ་མ་ཟད་གོ་ལ་འདིར་འཚོ་གནས་ཀྱི་སེམས་ཅན་དུད་འགྲོ་ཚུན་ཆད་ལ་བྱམས་བརྩེ་དང་འཚེ་བ་མེད་པ་དགོས་གལ་ཆགས་ཡོད་པས། མི་ལོ་སྟོང་ཕྲག་རིང་ནས་དར་བ་གི་རྒྱ་གར་གྱི་བྱམས་བརྩེ་དང་འཚེ་བ་མེད་པའི་བསམ་བློ་དེ། འཛམ་གླིང་སྤྱི་དང་བྱེ་བྲག་འགྲོ་བ་མིའི་རིགས་ལའང་དགོས་གལ་ཆེན་པོ་ཆགས་པ་གི་སྟབས་ཀྱིས། ངོས་ཀྱི་མི་ཚེ་ཧྲིལ་བོ་རྒྱ་གར་གྱི་བསམ་བློ་དེ་ཉིད་གོང་སྤེལ་གྱི་ཆེད་དུ་གཏོང་རྒྱུར་བློ་ཐག་བཅད་ཡོད་ཅེས་ལམ་སྟོན་གནང་སོང་ལ། ཡང་གོང་ས་མཆོག་གིས་མགོན་པོ་གང་ཉིད་དགུང་ལོ་ཆུང་དུས་ནས་བཟུང་། རྒྱ་གར་གྱི་ལྟ་གྲུབ་དང་ཚད་མ་རིག་པ་སློབ་གཉེར་གནང་ཡོད་པའི་ཤེས་བྱ་དེ་ཚོ། དངོས་ཡོད་ལག་ལེན་གྱི་ཐོག་ཕན་ཐོགས་ཆེན་པོ་འདུག་པས། རྒྱ་གར་ལ་ཡི་རང་ཆེན་པོ་གནང་གི་ཡོད་པ་བཀའ་སྩལ་རྒྱུར། Those knowledge is not just mere knowledge. ངོས་རང་བྱིས་པ་ལོ་ཆུང་གི་སྐབས་ནས་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དང་ཚད་མ་རིག་པ་ལ་སློབ་གཉེར་བྱེད་འགོ་བརྩམས་ཡོད་པ་དང་། རྗེས་སུ་ངོས་རང་རྒྱ་གར་གཞུང་གི་སྐུ་མགྲོན་ཆགས་པ་ནས་བཟུང་། ངོས་ཀྱི་མི་ཚེ་ཧྲིལ་བོ་རྒྱ་གར་དུ་བསྐྱལ་ཡོད་པར་བརྟེན། ངོས་ནས་རྒྱ་གར་ལ་ཧ་ཅང་གི་ཡི་རངས་ཆེན་པོ་བྱེད་ཀྱི་ཡོད། ཐོག་མར་ངོས་ནས་བསླབ་པ་གི་གནའ་བོའི་རྒྱ་གར་གྱི་ལྟ་གྲུབ་རིག་པ་དེ། རྒྱ་གར་དུ་སྐུ་མགྲོན་གྱིས་བསྡད་པ་གི་རྗེས། གཞི་ནས་ཤེས་བྱ་དེ་ཚོ་ནི་ཤེས་བྱ་ཙམ་མིན་པར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འབྱུང་གི་འདུག་པས། ཧ་ཅང་ངོ་མཚར་ཆེན་པོ་རེད་ཅེས་བཀའ་གནང་བ་དང་ཆབས་ཅིག་རྒྱ་གར་གྱི་དམངས་གཙོ་དང་ཆོས་ལུགས་མཐུན་སྒྲིལ། ཆོས་དང་མ་འབྲེལ་བ་གི་ལམ་སྲོལ་བཅས་ལ་བསྔགས་བརྗོད་ཕེབས་རྒྱུར། And all major world religious tradition. ད་ཆ་རྒྱ་གར་ནི་དམངས་གཙོའི་རིང་ལུགས་དང་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་མཉམ་གནས་ཀྱི་རྒྱལ་ཁབ་ཟིག་ཆགས་ཡོད་པ་དེ་བཞིན། ཆོས་དང་མ་འབྲེལ་བ་གི་ལམ་སྲོལ་བཅས་ནི་ཧ་ཅང་ཡག་པོ་རེད། ངོས་རང་བདག་ཉིད་ཆེན་པོ་གན་དྷི་ལ་མཇལ་རྒྱུའི་སྐལ་བ་མ་ལྡན་ནའང་། ཕྱིས་སུ་ཨིན་དི་ར་གན་དྷི་ལ་ཐུག་རྒྱུ་བྱུང་བ་མ་ཟད། པཎྜི་ཏ་ནེ་རུ་མཆོག་ལ་ཐེངས་མ་ཁ་ཤས་ཐུག་རྒྱུ་བྱུང་། དེ་བཞིན་ལཱལ་བྷ་དུར་ཤཱ་སྟི་རི་ལ་ཐུག་རྒྱུ་བྱུང་སྟེ། རླབས་ཆེན་གྱི་དབུ་ཁྲིད་ཁོང་ཚོ་དང་མཇལ་མོལ་གྱིས་ངོས་རང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁོང་ཚོར་གུས་བརྩི་བཅོས་མིན་བྱུང་ཞེས་ལམ་སྟོན་གནང་གི་འདུག་ཅིང་། རྗེས་དྲན་མཛད་སྒོ་འདི་ནི་རྒྱ་གར་ལྷོ་ཕྱོགས་ཀྱི་ཀར་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། རྒྱ་གར་གཞུང་གི་རང་སྐྱོང་སྡེ་ཚན་གྱི་ཁོངས་གཏོགས་སྤྱི་དམངས་འཛིན་སྐྱོང་ལྟེ་གནས་ཁང་གི་འགན་འཛིན་ཟུར་པ། ཏྲི་ལོག་ནཱཐ་ཆ་ཏུར་ཝེ་དི་མཆོག་རྗེས་དྲན་དུ་གོ་སྒྲིག་གནང་བ་ཟིག་ཡིན་པས། རྒྱ་གར་གྱི་གཟེངས་རྟགས་མཐོ་གྲས་པདྨ་བི་བྷུ་ཤན་བཞེས་མྱོང་བ། སྐུ་ཞབས་ཆ་ཏུར་ཝེ་དི་མཆོག་གི་ནང་མི་ཉེ་འབྲེལ་མང་པོའང་མཛད་སྒོ་འདིར་ཆེད་དུ་བཅར་ཡོད་པ་དང་། སྐུ་ཞབས་ཁོང་ནི་སྤྱི་ལོ་2020གི་ལོར་དགུང་ལོ་91གི་སྟེང་དགོངས་པ་རྫོགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་ཉིང་ཁྲི་ཕྱོགས་སུ་ཡོད་པའི་མགྱོགས་ལམ་གྱི་ཕུག་ལམ་ཁར་གངས་རུད་བྱུང་ནས་འདས་གྲོངས་སུ་ཕྱིན་པའི་མིའི་གྲངས་འབོར་ད་ཆ་28ལ་སླེབས་འདུག་བོད་ཀྱི་ཉིང་ཁྲི་ཕྱོགས་སུ་ཡོད་པའི་མགྱོགས་ལམ་ཞིག་གི་ཕུག་ལམ་ཕྱི་རོལ་དུ་གངས་རུད་བྱུང་བ་དེས་མགྱོགས་ལམ་དེའི་ཐོག་སྐྱོད་མཁན་རླངས་འཁོར་ཁག་ཅིག་ས་ལ་སྦས་པའི་གནས་སྟངས་བྱུང་ཡོད་པས། མྱུར་སྐྱོབ་ལས་དོན་མུ་མཐུད་དུ་སྤེལ་བཞིན་ཡོད་པར་བརྟེན། ད་ཆ་མིའི་ཤི་ཚད་ཀྱི་གྲངས་འབོར་ཡར་སྤར་ནས་མི་28ལ་ཟིན་ཡོད་པའི་ཁར། ད་རུང་མི་བརྒྱད་གར་སོང་ཆ་མེད་དུ་གྱུར་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་རེས་གཟའ་ཟླ་བའི་ཉིན་གནས་ཚུལ་བརྗོད་འདུག་རྒྱ་ནག་གཞུང་གི་གསར་ལམ་དུ་དོན་རྐྱེན་བྱུང་ས་ནས་དེའི་སྐོར་གྱི་བརྙན་པར་བརྒྱབ་པའི་ནང་བལྟས་ན། བོད་རང་སྐྱོང་ལྗོངས་ཟེར་བའི་སྨན་གླིང་རྫོང་ནས་ཉིང་ཁྲི་གྲོང་ཁྱེར་ལ་སྐྱོད་པའི་མགྱོགས་ལམ་དེའི་ཕུག་ལམ་གྱི་ཁར་གངས་རུད་བརྒྱབ་ནས་གཏིང་ཟབ་པའི་ས་དོང་ཆེན་པོ་བཟོས་ཡོད་པ་མཐོང་རྒྱུ་འདུག་བདུན་ཕྲག་སྔོན་མའི་རེས་གཟའ་མིག་དམར་ཉིན་གྱི་དགོང་མོར་མགྱོགས་ལམ་དེའི་ཕུག་ལམ་གྱི་ཁར་འཁྱགས་རོམ་འདྲེས་པའི་གངས་རུད་ཆེན་པོ་བརྒྱབ་ནས་རླངས་འཁོར་ནང་དུ་ཡོད་པའི་ཁ་ལོ་བ་གཙོ་བྱས་པའི་མི་ཚོ་ཡར་མར་འགུལ་སྐྱོད་མི་ཐུབ་པ་བྱུང་ཡོད་པ་དང་། དེའི་ནང་གི་མི་མང་པོས་རྒྱ་ནག་གི་ལོ་སར་རོལ་བའི་ཆེད་སོ་སོའི་ནང་དུ་ལོག་མཁན་དག་ཡིན་འདུག་གཞན། དེ་སྔ་ཕྱི་ལོ་2016ལོར་མངའ་རིས་རུ་ཐོག་རྫོང་དུ་ཡང་གངས་རུད་རིམ་པ་གཉིས་བསྟུད་མར་བྱུང་སྟེ། ས་གནས་ཀྱི་འབྲོག་པ་མི་དགུ་རྐྱེན་འདས་སུ་ཕྱིན་ཡོད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་34པ་དེ་དབུ་འཛུགས་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། དེ་ཡང་ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དང་འཛམ་གླིང་ཞི་བདེ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་རིང་གནས་པའི་ཆེད་དུ་དམིགས་ཏེ་དཔལ་གསང་ཆེན་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འཚོགས་ཀྱི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་22ཉིན་ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཕྱོགས་བཞིར་རྒྱ་བལ་འབྲུག་གསུམ་དུ་ཡོད་པའི་སྔ་འགྱུར་རྙིང་མའི་དགོན་སྡེ་ཁག་གི་གྲྭ་བཙུན་དང་བླ་ཆེན། དེ་བཞིན་དད་ལྡན་ཆོས་ཞུ་བ་མི་སྐྱ་ཕོ་མོ་སྟོང་ཚོ་མང་པོ་འདུ་འཛོམས་ཀྱིས་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་34པ་དེ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་བྱང་ཆུབ་མཆོད་རྟེན་རིན་པོ་ཆེན་གྱི་ཤར་ཕྱོགས་སུ་སྔ་འགྱུར་རྙིང་མའི་བཙུན་དགོན་ཁག་གི་བཙུན་མ་རྣམ་པ། ལྷོ་ཕྱོགས་སུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་། ནུབ་ཕྱོགས་སུ་སྐྱབས་རྗེ་གྱང་ཁང་སྤྲུལ་སྐུ་རིན་པོ་ཆེ་དང་། དེ་བཞིན་བྱང་ཕྱོགས་སུ་སྒོ་ཆེན་གསང་སྔགས་སྤྲུལ་སྐུ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཞབས་རིམ་གཙོ་བོ་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་འཇམ་དཔལ་མཚན་བརྗོད་དང་བཟང་པོ་སྤྱོད་པའི་སྨོན་ལམ་གཉིས་གཙོ་བོར་བཟུང་ནས་རྒྱུན་ཆགས་གསུམ་པ་དང་། གཞན་ཞབས་རིམ་ཁག་དང་གུ་རུའི་ཚོགས་འབུམ་བཅས་ཚོགས་གནང་རྒྱུ་ཡིན་པ་སྤྱི་འཐུས་ཚོགས་གཙོ་དང་སྔ་འགྱུར་རྙིང་མའི་སྨོན་ལམ་འཛིན་སྐྱོང་ཚོགས་མི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་དོན། ནི་ཚོགས་འཚོགས་པའི་སྐབས་སུ་ད་ང་ཚོ་འདོན་དབྱངས་སྦྱོར་བ་གཙོ་བོ་དེ་ད་རྒྱུད་ཀྱི་རྒྱལ་པོ་ཨ་ནི་འཇམ་དཔལ་མཚན་བརྗོད་དང་སྨོན་ལམ་རྒྱལ་པོ་བཟང་པོ་སྤྱོད་པའི་སྨོན་ལམ་གཙོ་བོ་དེ་གཉིས་རེད། ནི་དེ་མ་ཡིན་པའི་གི་སྔ་དྲོ་དང་ང་ཚོ་རྒྱུན་ཆགས་གསུམ་པ་རེད། ད་ག་ནང་བཞིན་གྱི་བར་གསུམ་འབྲས་གསུམ་རེད། འོང་ཕྱི་དྲོའི་ཆ་ལ་འདུ་ཤེས་སེལ་གསུམ་རེད། འདུ་ཤེས་སེལ་གསུམ་གྱི་བཟློག་པ་དང་འབྲེལ་ནས་གནང་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་སྨོན་ལམ་རེད་དོ། རྟེན་འབྱེལ་སྨོན་ལམ་རེད། ཨ་ནི་ཞབས་བརྟན་ཁག་དེ་ཚོ་ཚང་མ་ད་ང་ཚོ་ཉི་མ་རེ་ལ་ད་སྔ་དྲོ་ཚོགས་ཐེངས་གཉིས། ཕྱི་དྲོ་ཚོགས་ཐེངས་གཉིས་བྱས་ནས་དེ་འདྲ་ཚོགས་དགོས་རེད། དེ་རེད། ཚེས་བརྒྱད་ཀྱི་སྐབས་སུ་ད་བླ་ཆེན་རྣམ་པ་རེས་མོས་བྱས་ནས་ང་ཚོ་མཆོད་རྟེན་ཆེན་མོ་ལ་ཨ་ནི་ག་རེ་ཟེར་གི་རེད། ཁྲུས་གསོལ་གནང་ཡ་དང་། ཨ་ནི་ཚེས་10གི་སྐབས་སུ་ད་གུ་རུ་རིན་པོ་ཆེ་གི་ཚོགས་མཆོད་ཚོགས་འབུམ་གྱི་ང་ཚོ་ཚོགས་རྒྱས་པ་ཅིག་ཕུལ་ནས་ཨ་ནི་དེ་ནས་གྲོལ་འགྲོ་དགོས་རེད། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ཞི་བདེ་དང་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དང་། ལྷག་པར་དུ་བོད་བསྟན་སྲིད་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ད་དམིགས་ཡུལ་འདྲ་བོ་གཙོ་བོ་དེ་ང་ཚོ་ད་ ལས་ཤོག་འདྲ་བོ་རེད། ད་ང་ཚོ་ཁྱབ་བསྒྲགས་ནང་ལོགས་ལ་ད་གཙོ་བོ་འཛམ་གླིང་ཞི་བདེ་དང་ཨ་ནི་དེ་ག་ནང་བཞིན་གྱི་བོད་བསྟན་སྲིད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དང་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་ཐུགས་ཀྱི་བཞེད་དོན་འགྲུབ་ཡ། ཨ་ནི་དེ་ནང་བཞིན་གྱི་ད་རྙིང་མའི་གི་བླ་ཆེན་ཁག་རེད། ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམ་པ་ད་ང་ཚོ་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་ཐུགས་ཀྱི་དགོངས་བཞེད་འགྲུབ་ཡ། ཨ་ནི་དེ་ནང་བཞིན་གྱི་ད་སངས་རྒྱས་ཀྱི་བསྟན་པ་འདི་ད་འགྲོ་བའི་གི་བདེ་སྐྱིད་འབྱུང་བའི་གཞི་རྩ་འདྲ་ཆགས་བསྡད་རེད་བ། དེའི་ཐོག་ནས་ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཡ་གི་དེ་འདྲས་ཀྱི་ཕ་ཐུགས་སྨོན་བསྟན་རྒྱས་སྨོན་ལམ་ཚོགས་ཡ་དེ་ཚོ་ད་ང་ཚོ་ད་དམིགས་ཡུལ་གལ་ཆེ་ཤོས་གྲས་ཆགས་བསྡད་རེད་ལ། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་བླ་ཆེན་ཁག་ནས་ལོ་མང་གོང་ནས་སྨོན་ལམ་ཆེན་མོ་གོ་སྒྲིག་ཞུ་སྲོལ་ཡོད་ན་ཡང་། ཕྱི་ལོ་1989འི་ལོ་ནས་བཟུང་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་བསྟུད་མར་གོ་སྒྲིག་ཞུས་ནས། ད་རེས་ཀྱི་སྨོན་ལམ་ཆེན་མོ་དེ་བཞིན་སྐབས་34པ་དེ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་འདས་པའི་ལོ་གཉིས་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཐོག་མི་ཚོགས་མང་པོ་འདུ་འཛོམས་གནང་ཐུབ་མེད་ན་ཡང་། གནས་མཆོག་རྡོ་རྗེ་གདན་དུ་སྨོན་ལམ་གྱི་རྒྱུན་མ་ཆད་པར་འཚོགས་ཐུབ་ཡོད་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུངས་དོན། ང་ཚོ་ད་འདས་པའི་གི་ལོ་འགའ་ཤས་ནང་ལོགས་ལ་ནད་ཡམས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ད་ལྟ་ནང་བཞིན་གྱི་འདུ་འཛོམས་རྒྱ་ཆེན་པོ་དེ་འདྲ་བྱུང་མ་ཐུབ་རེད་མ་གཏོགས། སྨོན་ལམ་གྱི་རྒྱུན་དེ་མར་མ་ཆད་པ་ང་ཚོ་འཚོགས་ཐུབ་ཡོད་རེད། ད་དཔེར་ན་དགེ་འདུན་པ་ད་འདི་རྡོ་རྗེ་གདན་ལ་ང་ཚོ་རྙིང་མ་གི་ཆོས་སྒར་ཁག་འགའ་ཤས་ཡོད་རེད། ཨ་ནི་འོང་འདི་རིགས་ལ་ཅིག་མར་ས་གནས་ལ་ཕར་ལོག་མ་ཐུབ་མཁན་འོང་ལྷག་བསྡད་མཁན་ཅིག་ཡོད་རེད་བ། ཨ་ནི་གཉུག་མར་གནས་པ་དང་གློ་བུར་དུ་ལྷག་པའི་གི་ད་ང་ཚོ་དགེ་འདུན་པ་དང་དེ་ཚོ་མཉམ་དུ་འཛོམས་ནས་བརྒྱ་ཕྲག་བརྒྱ་ཕྲག་བརྒྱ་ལྷག་ཙམ་བརྒྱ་མན་ཙམ་དེ་འདྲའི་ཐོག་ནས་ད་ང་ཚོ་སྨོན་ལམ་དེ་མར་རྒྱུན་མ་ཆད་པ་ད་ལྟ་བར་དུ་ཅིག་འཚོགས་ཐུབ་ཡོད་རེད། ཐེངས་འདིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་22ནས་ཚེས་31བར་ཁྱོན་ཉིན་གྲངས་10འི་རིང་འཚོགས་གནང་རྒྱུ་དང་། ཐེངས་འདིའི་སྨོན་ལམ་ཐོག་རྒྱ་བལ་འབྲུག་གསུམ་ནང་གི་སྔ་འགྱུར་རྙིང་མའི་དགོན་སྡེ་ཁག་གི་གྲྭ་བཙུན་དང་སྔགས་པ། དེ་བཞིན་མི་སྐྱ་ཕོ་མོ་བཅས་ཁྱོན་མི་གྲངས་7000ལྷག་མཉམ་ཞུགས་གནང་ཡོད་པ་དང་། སྨོན་ལམ་གྱི་ཉིན་མཐའ་མར་གུ་རུའི་འབུམ་ཚོགས་ཤིག་ཀྱང་འཚོགས་གནང་རྒྱུ་མ་ཟད། འདི་གར་ས་གནས་སུ་དངོས་སུ་ཕེབས་མ་ཐུབ་མཁན་དད་ལྡན་པ་ཚོའི་ཆེད་དུ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ངོས་ནས་འདི་ལོའི་སྨོན་ལམ་ངོ་དེབ་བརྒྱུད་ཐད་གཏོང་གནང་རྒྱུ་ཡིན་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཁམས་བྲག་མགོ་ཁུལ་དུ་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གཏོར་བཤིག་དང་མི་མང་ལ་དྲག་གནོན་བྱེད་བཞིན་པའི་སྐོར། བོད་གནས་ལྟ་ཞིབ་ཁང་དང་བོད་རང་དབང་ཚོགས་པ་གཉིས་ཀྱིས་སྙན་ཐོ་ཞིག་བཏོན་ཡོད་པ་དེ། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ནེ་ཝིན་ཌུ་མི་ཤ་ར་གིས་དབུ་འབྱེད་འགྲེམས་སྤེལ་གནང་འདུག། ཟླ་བ་འདིའི་ཚེས་23ཉིན་འགྲེམས་སྤེལ་གནང་བའི་སྙན་ཐོ་དེའི་ནང་། ཕྱི་ལོ་2021ལོའི་ཕྱི་ཟླ་10པ་ནས་བཟུང་རྒྱ་ནག་གཞུང་གིས་བྲག་མགོ་ཁུལ་དུ་སྟོན་པའི་སྐུ་བརྙན་དང་མ་ཎི་འཁོར་ལོ་སོགས་བོད་ཀྱི་ཆོས་དང་རིག་གཞུང་ལ་གཏོར་རྒོལ་བཏང་ནས། མི་མང་པོ་ཞིག་འཛིན་བཟུང་བཀག་ཉར་དང་གཅར་རྡུང་བཏང་ཡོད་པའི་གནས་ཚུལ་གསལ་བོ་བཀོད་འདུག། དེ་བཞིན་བྲག་མགོ་ས་གནས་གཞུང་གི་དབང་འཛིན་པ་ཚོ་དང་ཉེན་རྟོག་པས་བོད་མི་མང་གི་ཆོས་དད་རང་དབང་གི་ཐོབ་ཐང་རྡོག་རོལ་བཏང་ཡོད་པར་སྐྱོན་བརྗོད་བྱས་འདུག། སྙན་ཐོ་འདི་ནི་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་གྲོས་ཚོགས་ཀྱི་འཐུས་མི་ནེ་ཝིན་ཌུ་མི་ཤི་ར་གིས་དབུ་འབྱེད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་ཁོ་ནར་དམིགས་ཏེ་ས་མཚམས་ཁུལ་དུ་གནས་སྤོ་བྱེད་དུ་བཅུག་པའི་མི་མང་ཚོའི་འཚོ་གནས་དང་མདུན་ལམ་བརྟན་པོ་མེད་པ། འབྲེལ་ཡོད་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་གཏོང་གི་རེད། ཉེ་ལམ་སྤྱི་ཟླ་དང་པོའི་ཚེས་17ཉིན་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནང་གནས་ཚུལ་སྤེལ་བའི་ནང་། གཞུང་གི་སྲིད་ཇུས་རིམ་པར་བརྟེན་ནས་མཐའ་མཚམས་ས་ཁུལ་གྱི་མི་མང་ཚོའི་འཚོ་བ་ཡར་རྒྱས་ཕྱིན་ཡོད་ཚུལ་བརྗོད་འདུག་པ་དང་། ད་དུང་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་ཡན་ཅི་ཧའེ་ཡིས། འདས་པའི་ལོ་ལྔའི་ནང་ང་ཚོའི་མེས་རྒྱལ་སྲུང་སྐྱོབ་ཀྱིས་མཐའ་མཚམས་ཁུལ་དུ་གནས་སྡོད་མང་ཚོགས་ཀྱིས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་ལུགས་བརྗོད་འདུག་པ་མ་ཟད། 2018ནས་2022བར་མཐའ་མཚམས་ཁུལ་དུ་གྲོང་གསེབ་624གསར་རྒྱག་ཟིན་ཡོད་པའི་ཁར། ད་ལྟའི་ཆར་སྤྱི་ཡོངས་ཀྱི་མཐའ་མཚམས་ས་ཁུལ་གྱི་མི་འབོར་བརྒྱ་ཆ་10ལྷག་འཕར་ཟིན་ཡོད་ལུགས་བརྗོད་འདུག། འོན་ཀྱང་གནད་དོན་དེའི་ཐད་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་གི་རྒྱ་དཀར་ནག་གཉིས་ཀྱི་གནད་དོན་ཐོག་ཉམས་ཞིབ་པ་ཨན་དྲ་གོ་སེལ་སིང་ལགས་ཀྱིས། It is proving to be more and more unsustainable, you know. རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་མང་ཚོགས་ཀྱི་འཚོ་བ་ཡར་རྒྱས་ཕྱིན་ཡོད་ཚུལ་བསྒྲགས་པ་འདི་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་ཙམ་ལས། དོན་དངོས་ཐོག་རྒྱ་ནག་གཞུང་གིས་ད་བར་བོད་ནང་ཡར་རྒྱས་ཀྱི་མིང་ཐོག་ནས་འཛུགས་སྐྲུན་ལས་གཞི་མང་དག་ཅིག་སྤེལ་མུས་ཡིན་པ་དེ་དག་ནི་རྒྱུན་གནས་ཐུབ་རྒྱུ་ཁག་པོ་ཡིན་ཞིང་། ལྷག་པར་དུ་མཐའ་མཚམས་ཁུལ་དུ་འཛུགས་སྐྲུན་ལས་གཞི་སྤེལ་བཞིན་ཡོད་པ་དེ་དག་མ་འོངས་པར་སུས་བེད་སྤྱོད་གཏང་གི་ཡོད་མེད་དེ་ནི་དྲི་བ་ཆེན་པོ་ཞིག་རེད། དོན་དངོས་ཐོག་མི་མང་ཚོ་ནི་གྲོང་ཁྱེར་ལས་ས་མཚམས་ཁུལ་དུ་གནས་སྡོད་བྱེད་རྒྱུ་འདོད་པ་མེད་པ་གསལ་པོ་རེད་ལ། གལ་ཏེ་མཐའ་མཚམས་ཁུལ་དུ་གཞུང་གི་རོགས་སྐྱོར་ཆད་པ་ཡིན་ན། དཔལ་འབྱོར་ལ་དཀའ་ངལ་འཕྲད་ངེས་ཡིན། མདོར་ན། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་ཁོ་ནར་དམིགས་ཏེ་ས་མཚམས་ཁུལ་དུ་གནས་སྤོ་བྱེད་བཅུག་གི་ཡོད་པ་མ་ཟད། གནས་སྤོས་ཟིན་པའི་མི་མང་ཚོའི་མ་འོངས་པའི་མདུན་ལམ་དང་འཚོ་བ་བརྟན་པོ་མེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཕགས་བོད་ས་མཚམས་ཐོག་ཉམས་ཞིབ་གནང་མཁན་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་ད་ལྟ་ས་རྒྱ་ཟིན་པའི་ས་མཚམས་གྲོང་གསེབ་624་ལ་ཁྱོན་ཧ་ལམ་ཨ་སྒོར་ཐེར་འབུམ་4.6་གི་འགྲོ་གྲོན་བཏང་ཡོད་པ་དང་། དེའི་ནང་དུ་མཐའ་མཚམས་ས་ཐིག་LAC་ཉེ་འགྲམ་དུ་བརྒྱབ་ཟིན་པའི་ས་མཚམས་རིམ་པ་དང་པོ་ཡི་གྲོང་གསེབ་427་ཡོད་པ་དེ་དག་གིས་རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ས་ཁམས་ཆབ་སྲིད་ལ་ཐད་ཀར་ཤུགས་རྐྱེན་སྤྲད་ཀྱི་ཡོད་པ་དང་། ས་མཚམས་རིམ་པ་དང་པོ་ཡི་གྲོང་གསེབ་པ་ཚོར་ལོ་རེའི་ནང་རྒྱ་སྒོར་47000་ཙམ་རོགས་སྐྱོར་སྤྲད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། འཐབ་ཇུས་དང་དམག་དོན་གོང་དུ་ཞུས་པ་ནང་བཞིན་རེད། དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་འགྲོ་སོང་མང་ང་གཏོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན། མཚོ་སྣ་རྫོང་། མཚོ་སྣ་རྫོང་ནང་ལོགས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ཉེ་བའི་ཆར་ལ་ཡང་ད་འདི་ཨ་རུ་ན་ཅལ་ནང་ལོགས་ཨ་རུ་ན་ཅལ་དང་བོད་ཀྱི་ས་མཚམས་བར་དུ་ལ་ཡང་རྒྱ་ནག་དང་རྒྱ་གར་བར་དུ་དམག་མི་བར་དུ་ལ་གདོང་ཐུག་ཅིག་བྱུང་བསྡད་ཡོད་རེད། འདི་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡང་མཚོ་སྣ་དང་ཨ་ནི་ཨ་རུ་ན་ཅལ་བར་དུ་ལ་ཡང་དེ་མཐའ་མཚམས་གྲོང་ཚོ་མང་པོ་བརྒྱབ་བཞག་དཔེར་ན་ཆ་བཞག་པ་ཡིན་ན་མང་མང་མཐའ་མཚམས་གྲོང་ཚོ་ལ་སོགས་པ་ལེགས་པོ་དང་དེ་འདྲའི་མཐའ་མཚམས་གྲོང་ཚོ་མཚོ་སྣ་ཆ་བཞག་པ་ཡིན་པ་ནས་དྲུག་བདུན་ཞིག་བརྒྱབ་བཞག་འདུག་མདོར་ན་མཐའ་མཚམས་གྲོང་གསེབ་624་དེ་དག་ས་མཚམས་ས་ཁུལ་གྱི་རྫོང་21་ནང་ཚུད་ཀྱི་ཡོད་ཅིང་། རྫོང་21་དེ་བོད་དང་ལ་དྭགས། བལ་ཡུལ། འབྲུག་དེ་བཞིན་ཨ་རུ་ན་ཅལ་ས་ཁུལ་བཅས་དང་ས་འབྲེལ་ཆགས་ཡོད་པ་མ་ཟད། ད་བར་ས་མཚམས་གྲོང་གསེབ་མང་ཤོས་དེ་ལྷོ་ཁ་ས་ཁུལ་གྱི་ལྷུན་རྩེ་རྫོང་དང་མཚོ་སྣ་རྫོང་བཅས་ནང་བརྒྱབ་ཡོད་པ་དང་། གཞན་གཞིས་ཀ་རྩེ་དང་མངའ་རིས། དེ་བཞིན་ཉིང་ཁྲི་ས་ཁུལ་བཅས་ཀྱི་རྫོང་ཁག་ནང་མཐའ་མཚམས་གྲོང་གསེབ་ཁག་བརྒྱབ་ཡོད་པ་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་ས་མཚམས་མི་མང་གི་དཔལ་འབྱོར་ཡར་རྒྱས་ཞེས་བསྒྲགས་དགོས་དོན་ནི། ས་མཚམས་ཁུལ་དུ་གནས་སྤོས་ཟིན་པའི་མི་མང་ཚོར་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་ཡིན་ན། མི་མང་གནས་སྡོད་བྱ་རྒྱུ་ཁག་པོ་ཆགས་ཡོད་པར་བརྟེན། ས་མཚམས་ཀྱི་དཔལ་འབྱོར་ཡར་རྒྱས་ཞེས་དྲིལ་བསྒྲགས་བྱེད་ཀྱི་ཡོད། དེར་བརྟེན་དོན་དངོས་ཐོག་ས་མཚམས་ཁུལ་དུ་གྲོང་གསེབ་གསར་རྒྱག་གི་དམིགས་ཡུལ་གཙོ་བོ་ཞིག་ནི། ས་མཚམས་ས་ཐིག་ཁ་གསལ་མེད་པའི་ས་ཆ་རྣམས་བཙན་བཟུང་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ས་མཚམས་བརྟན་ལྷིང་ཡོང་ཡ་ཟེར་ནས་ས་མཚམས་ཁག་ལ་དེ་ཁོ་ཚོ་ཁང་པ་མང་པོ་རྒྱག་ནས་ཡོད། རེད། གྲོང་པ་གྲོང་གསེབ་ཚང་མ་ས་མཚམས་ལ་ཚུར་སྤོ་ནས་ཡོད་ར། ས་མཚམས་ཀྱི་དེ་ཐིག་དེ་བརྟན་པོ་བཟོ་ཡ་ཡིན་མདོག་མདོག་བྱེད་ཡ་བྱོས། ཁོ་གྲོང་པ་སྤོ་ཚར་ར་ས་མཚམས་ལ། ད་དེ་གྲོང་པ་དེ་ངའི་མི་རོ། དེ་ནས་ངའི་ས་མཚམས་བརྟན་པོ་ཡིན་ཟེར་ཡ་འདྲ་བོ་འདྲ་བྱོས། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པ་ནས་བཟུང་རྒྱལ་ཁབ་སྐྱོང་བར་ངེས་པར་དུ་མཐའ་མཚམས་སྐྱོང་དགོས་པ་དང་། མཐའ་མཚམས་སྐྱོང་བར་སྔོན་ལ་བོད་ལྗོངས་བརྟན་ལྷིང་ཡོང་བ་བྱེད་དགོས་པ་ནི་རྒྱལ་ཁབ་བདེ་འཇགས་དང་འཕེལ་རྒྱས་ཀྱི་སྤྱི་ཡོངས་དང་འབྲེལ་བ་ཡོད་ཚུལ་ཡང་ཡང་བརྗོད་དེ། ཉེ་བའི་ཆར་རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་སུ་འཛུགས་སྐྲུན་ལས་གཞི་མང་དག་ཅིག་སྤེལ་བའི་ཁར། རྒྱལ་ཁབ་ཀྱི་ས་ཆ་བསྲུངས་ཏེ་བདེ་སྐྱིད་ལྡན་པའི་ཁྱིམ་གཞིས་འཛུགས་སྐྲུན་སོགས་ཀྱི་མིང་ཐོག་ནས་ས་མཚམས་ཁུལ་དུ་མི་མང་གནས་སྤོས་བྱེད་རྒྱུའི་ལས་གཞི་རྒྱ་སྐྱེད་དུ་གཏོང་མུས་ཡིན་པ་དང་། གནད་དོན་དབྱེ་ཞིབ་པ་ཨན་དྲ་གོ་སེ་ལགས་ཀྱིས། རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་དུ་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་དུ་གཏོང་བཞིན་ཡོད་པ་འདི་ནི། རྒྱ་གར་ངོས་ནས་སོ་སོའི་བདེ་འཇགས་ཐོག་ཧ་ཅང་གི་སེམས་འཚབ་བྱེད་ཡུལ་གྱི་གནད་དོན་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་ས་རྒྱ་ཟིན་པའི་མཐའ་སྲུང་གྲོང་གསེབ་དེ་དག་ནི། རྒྱ་ནག་བཅིངས་འགྲོལ་དམག་མིའི་ཕོ་ཉ་ལྟ་བུ་ཞིག་ཡིན་པ་དང་། གྲོང་གསེབ་དེ་དག་བརྒྱུད་ནས་ས་མཚམས་ཁུལ་གྱི་གནས་ཚུལ་ཁག་སྟབས་བདེ་པོའི་སྒོ་ནས་རྒྱ་ནག་གི་འབྲེལ་ཡོད་རྒྱལ་སྲུང་ལས་ཁུངས་ལ་འབྱོར་གྱི་ཡོད་པ་སོགས་དམག་དོན་འཐབ་ཇུས་དང་འབྲེལ་བ་ཡོད་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། རྒྱ་ནག་གཞུང་གིས་བོད་སྟོད་ཕྱོགས་ཀྱི་སྤུ་ཧྲེང་དུ་ཆུ་མཛོད་གསར་པ་རྒྱག་བཞིན་ཡོད་པ། རྒྱ་གར་དུས་བབ་ཅེས་པའི་གསར་ཁང་གིས་གནས་ཚུལ་སྤེལ་འདུག་དེ་ཡང་ཉེ་བའི་ཆར་མིས་བཟོས་འཁོར་སྐར་བརྒྱུད་དེ་པར་བརྒྱབ་པ་ལས་ར་སྤྲོད་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་སྤུ་ཧྲེང་རྫོང་རྨ་བྱ་གཙང་བོའི་ཐོག་ཆུ་མཛོད་གསར་རྒྱག་བྱེད་བཞིན་པ་དང་། ཆུ་མཛོད་དེ་ཕྱི་ལོ་2021་ལོའི་ཕྱི་ཟླ་5་པ་ནས་བཟུང་བོད་དང་རྒྱ་གར་བལ་ཡུལ་བཅས་དང་ཐག་ཉེ་བའི་ས་ཁུལ་དུ་རྒྱག་བཞིན་ཡོད་འདུག་བོད་ཀྱི་རྨ་བྱ་ཁ་འབབ་གཙང་བོ་ནི་བོད་ནས་བལ་ཡུལ་གྱི་གཙང་ཆུ་ཀར་ན་ལི་ཞེས་པའི་ནང་འདྲེས་ཏེ། དེའི་རྗེས་བལ་ཡུལ་ནས་རྒྱ་གར་གྱི་ཆུ་མོ་གངྒཱ་ནང་འདྲེས་ཀྱི་ཡོད་སྟབས། ཆུ་མཛོད་དེས་ཁྱིམ་མཚེས་ཡུལ་གྲུ་དེ་གཉིས་ལ་ཡང་གནོད་ཀྱི་ཡོད་འདུག་ཕྱི་ལོ་2020་ལོར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པའི་ནང་། ཆུ་མཛོད་གསར་བ་དེས་འཛམ་གླིང་ནང་གི་ཆུ་ཤུགས་གློག་ཁང་ཆེ་ཤོས་འབྲི་ཆུ་འགག་གསུམ་ལས་ལྷག་པའི་གློག་མཁོ་འདོན་ཐུབ་པའི་ནུས་པ་ཡོད་ཚུལ་འགྲེལ་བརྗོད་བྱས་འདུག་རྒྱ་ནག་གི་ཤོག་དཀར་གསར་བརྗེའི་ལས་འགུལ་ནང་མཉམ་ཞུགས་བྱས་རྐྱེན། རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་རྒྱ་རིགས་བུད་མེད་གཞོན་སྐྱེས་ཤིག་གིས། ཁོ་མོ་འཛིན་བཟུང་མ་བྱས་གོང་བརྙན་ཐུང་ཞིག་ཕབ་ཡོད་པའི་ནང་དུ། ཤོག་དཀར་གསར་བརྗེའི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་མང་བོ་ཞིག་རིམ་པས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་དང་བྱེད་མུས་ཡིན་པའི་སྐོར་གྱི་གནས་ཚུལ་ངོ་སྤྲོད་གནང་ནས། འདི་ལྟར་ལས་འགུལ་བ་ཁོང་རྣམས་གར་སོང་ཆ་མེད་དུ་འགྱུར་དུ་མ་འཇུག་རོགས་ཞེས་སྤྱི་ཚོགས་ལ་འབོད་སྐུལ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ལྷ་མོ་ལགས་ནས་གནས་ཚུལ་ཕྱོགས་བསྡུས་བྱས་པར་གཟིགས་རོགས་ཞུ། 大家好，我是芷欣。 ཚང་མ་ཁམས་བཟང་། ང་ཚའོ་ཀྲི་ཤིན་ཡིན། ངས་ད་ལྟ་ངའི་གྲོགས་པོ་ཁག་ཅིག་ལ་ང་གར་སོང་ཆ་མེད་དུ་འགྱུར་བའི་རྗེས་བརྙན་ཐུང་འདི་འགྲེམས་སྤེལ་བྱེད་རོགས་ཞེས་མངགས་བཅོལ་བྱས་ཡོད་པས། ཁྱེད་ཚོས་བརྙན་འདི་མཐོང་བའི་སྐབས་སུ་ང་ཡང་ངའི་གྲོགས་པོ་གཞན་པ་ཁག་ཅིག་ལྟར་དུ་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཚར་ཡོད་རེད་ཅེས་བརྗོད་འདུག། 事情大概是这个样子。 ཕྱི་ཟླ་དང་པོའི་ཚེས་16་ཉིན་ཕྱི་ཕྱོགས་ཀྱི་སྤྱི་ཚོགས་དྲ་ལམ་དུ་ཐོན་པའི་བརྙན་ཐུང་འདི་ནི། ད་ལྟ་རང་ལོ་26་ཡིན་པའི་པེ་ཅིན་སློབ་གྲྭ་ཆེན་མོའི་པར་སྐྲུན་ཁང་གི་རྩོམ་སྒྲིག་པ་ཚའོ་ཀྲི་ཤིན་གར་སོང་ཆ་མེད་དུ་མ་འགྱུར་བའི་གོང་དུ་ལོང་བ་ཞིག་ཡིན་ཞིང་། རིང་ཐུང་སྐར་མ་4་ལྷག་ཡོད་པའི་བརྙན་ཐུང་དེའི་ནང་དུ། ཁོ་མོས་སྔ་ལོའི་ཕྱི་ཟླ་11་པའི་ནང་དུ་ཏོག་དབྱིབས་རིམས་ནད་བཀག་སྡོམ་གྱི་སྲིད་བྱུས་འོག་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་ལུ་མུ་ཆི་རུ་མི་མང་སྡོད་གནས་ཐོག་ཁང་ཞིག་ལ་མེ་སྐྱོན་ཤོར་སྐབས། དུས་ཐོག་ཏུ་མྱུར་སྐྱོབ་མ་ཐུབ་པར་མི་མང་པོའི་ཚེ་སྲོག་ཤོར་བའི་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། པེ་ཅིན་དུ་མི་མང་པོས་ལག་ཏུ་མེ་ཏོག་དང་མར་མེ་ཤོག་དཀར་སོགས་ཁྱེར་ནས་མྱ་ངན་རྗེས་དྲན་གྱི་ཞི་བའི་ལས་འགུལ་སྤེལ་ཡོད་པའི་སྐབས་སུ། ཁོ་མོ་དང་ཁོ་མོའི་གྲོགས་པོ་ཁག་ཅིག་ཀྱང་མཉམ་ཞུགས་བྱས་ཡོད་པ་དང་། འདི་ནས་ཕྱི་ཟླ་12་པའི་ཟླ་དཀྱིལ་ཙམ་ནས་ལས་འགུལ་ནང་མཉམ་ཞུགས་བྱེད་མཁན་མང་པོ་ཞིག་གཅིག་རྗེས་གཉིས་མཐུད་དུ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་སྟབས། ཁོ་མོས་སྔོན་ཚུད་ནས་བརྙན་ཐུང་འདི་བླངས་ནས་ཚང་མར་ང་ཚོ་འདི་ལྟར་གློ་བུར་དུ་གར་སོང་ཆ་མེད་འགྱུར་མ་བཅུག་རོགས་ཞེས་འབོད་སྐུལ་བྱས་འདུག། 是在29日凌晨开始。 འདིའི་གོང་ཉེན་རྟོག་པས་ང་ཚོ་མང་པོ་ཞིག་འབོད་སྐུལ་བྱས་ཀྱང་མཐར་ཉེས་པ་མེད་པར་གློད་གྲོལ་བཏང་ཡོད་མོད། འོན་ཀྱང་ང་ཚོས་དོན་རྐྱེན་དེ་འདི་ལྟར་མཇུག་སྒྲིལ་བ་རེད་བསམ་བཞིན་པའི་སྐབས་སུ། ཉེན་རྟོག་པས་གློ་བུར་དུ་ཉེས་དོན་བཀག་སྐྱིལ་གྱི་མིང་ཐོག་ནས་ངའི་གྲོགས་པོ་ཁ་ཤས་གྲགས་འགུལ་གང་ཡང་མེད་པའི་སྒོ་ནས་བཙན་ཁྲིད་བྱས་ཏེ། ཁོང་ཚོར་ཉེས་མིང་ཁ་གསལ་བཀོད་མེད་པའི་འཛིན་བཟུང་བཀག་སྐྱིལ་ཐོག་བཙན་གྱིས་མིང་རྟགས་བཀོད་དུ་བཅུག་ཡོད་པ་སོགས་འགྲེལ་བརྗོད་གནང་འདུག། 青年祈福，青年祈福，平安回家，平安回家。 ཡང་ཟླ་བ་འདིའི་ཕྱི་ཚེས་18་ཉིན་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གོ་སྒྲིག་འོག་ཐེ་ཝན་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅུ་གྲངས་ཤིག་གིས་ཟུང་འབྲེལ་གྱི་ཐོག་ནས། ཤོག་དཀར་ལས་འགུལ་སྐབས་འཇུ་བཟུང་བྱས་མི་ཚོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་གསར་འགོད་ལྷན་ཚོགས་ཤིག་ཐའེ་པེ་རུ་སྐོང་ཚོགས་གནང་ཡོད་པ་རེད། འདིའི་ཐད་ཐེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས། ཁོ་ཚོ་གི་ངོ་བོ་གཙོ་བོ་དེ་ནི་ད་ལྟ་གང་ལྟར་ཅིག་ད་ལན་གྱི་ཨ་ནི་རྒྱ་ནག་གང་ལྟར་མི་མང་གི་ཤོག་བུ་དཀར་པོའི་གི་ངོ་རྒོལ་དེ་གི་ནང་ལ་ཡང་ཟིན་བཞག་པ་མི་ལྔ་ཅིག་ཡོད་རེད། འདི་དང་མཉམ་དུ་ཡང་རྒྱ་ནག་གི་ཆབ་སྲིད་བཙོན་པ་མང་པོ་ཞིག་ཡོད། འདི་ཚང་མ་གློད་གྲོལ་གཏང་དགོས་ཡོད། འདི་གི་གནས་ཚུལ་གང་རེད་ཤག། ཡང་人道中国ཞེས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཀྲོའུ་ཧྥེང་སོགས་ཡིས་འདི་གའི་རྒྱ་སྐད་སྡེ་ཚན་ལ་གསུངས་ན། 通过我们非常可靠的 རྒྱ་ནག་གཞུང་གིས་འདི་ལྟར་མི་དེ་བས་མང་པོར་ཉེས་མེད་ཉེས་འགེལ་བྱས་ནས་འཛིན་བཟུང་བྱས་དང་བྱེད་མུས་ཡིན་པས། མི་རྣམས་ཞེད་སྣང་དངངས་སྐྲག་གི་འོག་གནས་ཡོད་ཅེས་གསུངས་འདུག། དེ་དང་ཕྱོགས་མཚུངས་སྔ་ལོའི་ཕྱི་ཟླ་12་པའི་ཚེས་5་ཉིན་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་བོད་དཀར་མཛེས་ཁུལ་དར་མདོ་རྫོང་ཁོར་ཡུག་གསེར་ལུང་གྲོང་ཚོ་ནས་ཡིན་པ་བོད་རིགས་བུ་མོ་འཛུམ་དཀར་ལགས་དང་སྐལ་བཟང་སྒྲོལ་མ་ལགས། བདེ་ཆེན་ལགས་དང་བདེ་དགའ་ལགས་བཅས་བཞི་ཡང་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་རིམས་ནད་བཀག་སྡོམ་ངོ་རྒོལ་གྱི་ནང་ཞུགས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ནས་བཟུང་། ཁོང་ཚོ་མུ་མཐུད་དཀར་མཛེས་ཁུལ་ཐོག་ཏུ་བཀག་ཉར་བྱས་ཡོད་པ་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡོད། ཅེས་མི་ཚེ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། ཨོ་སི་ཀྲི་ལི་ཡར་གནས་འཁོད་བོད་རིགས་སློབ་ཕྲུག་རྣམས་ཀྱིས་གུང་སེང་དང་བསྟུན་ནས་སྦེ་ལ་ཀོ་པའི་བོད་ཕྲུག་ཁྱིམ་སྡེའི་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་དེ་མཇུག་སྒྲིལ་གྱིས་སློབ་ཕྲུག་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། དེ་ཡང་ཨོ་སི་ཀྲོ་ལི་ཡའི་གནས་བཞུགས་བོད་མིའི་སྤྱི་སྒེར་ཁག་ཅིག་ནས་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ནས། ས་གནས་བོད་རིགས་སློབ་ཕྲུག་རྣམས་རྒྱ་གར་ནང་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་རྒྱུའི་གོ་སྒྲིག་གནང་ཐབས་ཡོད་པའི་འབོད་སྐུལ་ཞུས་པ་ལྟར། ད་ལོ་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དང་། བོད་ཕྲུག་ཁྱིམ་སྡེ་བཅས་ལ་འབྲེལ་བ་ཞུས་པ་གཞིར་བཟུང་གིས། མཐའ་མ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཡིག་ཚང་གི་བཀོད་ཁྱབ་གཞིར་བཟུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་ནང་འདས་ལོའི་ཕྱི་ཟླ་12་པའི་ཕྱི་ཚེས་26་ཉིན་ནས་ཟླ་བ་འདིའི་ཟླ་མཇུག་བར། དུས་ཡུན་ཟླ་བ་གཅིག་གི་རིང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བ་དེ། མཇུག་སྒྲིལ་གྱིས་སློབ་ཕྲུག་རྣམས་ལ་གང་ཅིའི་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ང་དང་པོ་དེ་ཏི་སི་བི་བེ་ལ་ཀོ་བི་ལ་དམིགས་ཡུལ་ག་རེ་ཡིན་ལབ་ན། ཨ་ནི་བོད་ཡིག་ཡག་པོ་སྦྱང་ཡ་དང་ཨ་ནི་བོད་སྐད་ཡག་པོ་རྒྱག་ཡ་ཆེད་དུ་ཡིན། ཨ་ནི་དེ་སླེབས་དུས་སྐབས་ལ་ང་དཔེ་མང་པོ་གསར་པ་སྦྱང་བསླབ། རྒན་ལགས་ཀྱིས་ང་དཔེ་མང་པོ་གསར་པ་བསླབ་སོང་། ཨ་ནི་དཔེར་ན་ལོ་རྒྱུས་ནང་ལ་འདི་སྲོང་བཙན་སྒམ་པོ་དང་རྒྱལ་པོ་ཚང་མ་སྐོར་ལ་གསར་པ་བསླབ་སོང་། ཨ་ནི་བྲིས་ཡ་དང་ཀློག་ཡ་གི་དཔེར་ན་སློབ་ཚན་ནང་ལ་དེ་ན་ང་སྒྲུང་དེབ་གསར་པ་ཀློག་ཡ་མེད་གོ་སྐབས་རག་སོང་། ཨ་ནི་དེ་ན་ཀློག་ཡ་དེ་ཡར་རྒྱས་དཔེ་མང་པོ་འགྲོ་སོང་། ཨ་ནི་དོན་དག་དེ་ན་བཤད་ཚད་ལ་སྒྲུང་བཤད་ཡ་ག་འདྲ་བཤད་སྟངས་ཚང་མ་བསླབ་སོང་། ཨ་ནི་དེ་ལན་ཙང་ཐུགས་རྗེ་གནང་ཞུ་ཡ་ཡིན། ང་སྦེ་ལ་ཀོ་པའི་བོད་ཁྱིམ་ཡོང་དོན་དམིགས་ཡུལ་ང་ད་བོད་ཡིག་གི་རིག་གཞུང་ད་བོད་སྐད་བོད་ཡིག་ཚང་མ་ཡར་རྒྱས་བཏང་ཡ་འདི་དམིགས་ཡུལ་ང་ཡིན། ད་ཚོར་བ་ད་ཡོད་སྐྱིད་པོ་འདུག་སྦྱང་ཡ་མང་པོ་སྦྱངས་ཡིན། བོད་ཀྱི་རི་མོ་ཀློག་སྟངས་ཡི་གེ་འབྲི་སྟངས་པི་ཝང་འདྲ་མིན་མང་པོ་ཡོད་མང་པོ་སྦྱངས་ཡིན། བོད་ཡིག་ཀློག་ཡ་ཡར་རྒྱས་བཏང་ཡ་ཆེད་དུ་སླེབས་པ་ཡིན། དེ་ལས་ནི་བོད་ཡིག་ང་བོད་དེ་ཡར་རྒྱས་འགྲོ་སོང་། ང་རྒན་ལགས་དེ་ཚོ་ང་ཚོ་འཛིན་གྲྭ་ནང་སྒྲུང་མང་པོ་ཀློག་བཅུག་རེད། སྒྲུང་ཀློག་ཡ་དང་བཤད་ཡ་དང་ཨ་ནི་བར་མཚམས་འཁྲབ་ཡ་དང་མང་པོ་བཤད་བཅུག་རེད། ང་དེ་ཡི་གེ་སྦྱང་ག་སླེབས་ཏེ་ངའི་དམིགས་ཡུལ་ད་ཡི་གེ་ཀློག་ག་དང་ཡི་གེ་འབྲི་ཡ་འདི་རུ་ཏོག་ཙམ་འགྲོ་ག་མཉམ་དུ་ཀློག་ག་ཡར་རྒྱས་བཏང་ང་། དེ་ཡོང་ནས་ཀློག་ག་ད་ཏོག་ཙམ་ཡར་རྒྱས་ཏོག་ཙམ་འགྲོ་སོང་ཡིན་ནས། ད་སྒྲ་སྙན་ཡག་པོ་དེ་འོ་བཟོ་སོང་། གཞས་མང་ང་སྦྱངས་སོང་། སྒོར་གཞས་གཅིག་གཉིས་ཤིག་ཧ་གོ་སོང་། ད་ད། ཟབ་སྦྱོང་འདིའི་ནང་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་དང་མེལ་བོན། ནིའུ་ཀ་སིལ་དང་ཀེན་བེ་ར། ནོ་ར་བཅས་ས་གནས་ཁག་ལྔ་ནས་བོད་ཕྲུག་ཕོ་མོ་བསྡོམས་པས་16་མཉམ་ཞུགས་གནང་འདུག་ལ། ཨོ་སི་ཀྲོ་ལི་ཡའི་ནིའུ་ཀ་སིལ་གཟའ་མཇུག་སློབ་གྲྭའི་འགན་འཛིན་པད་མ་ཚེ་རིང་ལགས་ཀྱིས་སློབ་ཕྲུག་རྣམས་ལ་དེ་ལྟ་བུ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་དགོས་པའི་གལ་གནད་རང་བཞིན་སྐོར་ལ་འདི་ལྟར་ངོ་སྤྲོད་གནང་བྱུང་། ང་ཚོ་ཕ་གི་ལ་གཟའ་མཇུག་སློབ་གྲྭ་ཡོད་རེད། ད་ང་ཚོ་ནིའུ་ཀ་སིལ་ལྟ་བུ་ཡིན་ན་ཉེ་ཆར་རང་གཟའ་སྤེན་པ་ལ་བསྒྱུར་བྱས། སྔ་མ་ཡིན་ན་གཟའ་ཉི་མ་ཚོགས་པ་ར། གཟའ་སྤེན་པ་ལ་བསྒྱུར་བྱས་གཟའ་སྤེན་པ་ཆུ་ཚོད་3་ཅིག་འཛིན་གྲྭ་ཚོགས་བསྡད་ཀྱི་རེད། ཡིན་ནའི་ད་བདུན་ཕྲག་གཅིག་ལ་ཆུ་ཚོད་3་རེད་བ། ད་དེ་རྒན་ལགས་རྣམ་པ་ག་ཚད་མ་ག་ཚད་ཡག་པོ་ཡོད་ན་ད་ཞུ་ཞུ་མཁྱེན་ཡང་ད་འདྲ་ཁག་པོ་རེད་བ། ད་ཕ་མ་ཚོ་གིས་ཅིག་རྒྱབ་སྐྱོར་བྱས་འདུག་སེ་གང་ལ་གང་འཚམ་འགྲིག་བསྡད་ཡོད་རེད། ཡིན་ན་ཡང་ད་དེ་ལ་ཚུར་སླེབས་བྱས་ཨ་ནི་ཕྲུ་གུ་དེ་ཚོ་ཕ་གི་ཁོར་ཡུག་གཞན་པ་ཅིག་ལ་སླེབས། ཨ་ནི་དེ་གི་སློབ་གྲྭ་གི་གནས་སྟངས་བྱས། ད་དེ་ལ་བོད་པའི་གཞིས་ཆགས་བྱས། དེ་ལ་ཉམས་མྱོང་ཞེ་པོ་ཅིག་བསགས་ཀྱི་རེད་ཟེར་ཡ་ཅིག་རེ་བ་ཅིག་དེ་རེད། གཉིས་སྒང་ནས་ད་དགོན་པ་ལ་མཆོད་མཇལ་འགྲོ་ཡ་དང་། ཨ་ནི་ད་ཅིག་འོང་འདུག་སེ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོ་ཁོར་ཡུག་དེ་ལ་ད་བག་ཆགས་ཞེ་པོ་ཅིག་བཞག་ཐུབ་ཀྱི་རེད་བསམ་གྱི་ད་རེ་བ་འགྲུབ་འདུག་སེ་རེད། ཁོང་གིས་མུ་མཐུད་གསུང་ཡ་ལ་དུས་ཡུན་ཟླ་བ་གཅིག་གི་ཟབ་སྦྱོང་དེ་ཁོང་ནས་ཆ་ཚང་གཟིགས་ཡོད་དུས། བོད་ཁྱིམ་གྱི་གོ་སྒྲིག་ཞུ་སྒོ་གང་ཅིའི་འཐུས་ཚང་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། དེ་མིན་ཟབ་སྦྱོང་དེའི་འབྲེལ་མཐུད་པ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འབྲིང་བའི་དགེ་ཆེ་ཚེ་རིང་ཡོན་ཏན་ལགས་ཀྱིས་གསུང་ཡ་བྱས་ན། ད་ལན་སློབ་ཕྲུག་རྣམས་ལ་བོད་པའི་སྐད་ཡིག་དང་རིག་གཞུང་གཙོ་བོ་དམིགས་ཏེ། ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་ཡོད་པ་གསུངས་གནང་བྱུང་། གཙོ་བོ་དེ་ད་ང་ཚོ་བོད་ཡིག་སྒང་རེད། ད་བོད་ཡིག་འབྲི་ཡག་དང་ཀློག་ཡག་རེད། བོད་ཀྱི་སྐད་ཡིག་བཤད་ཡག་དང་ཉན་ཡག་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ནང་ཆོས་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དགོས་རེད་བ། སཱི་ཤེས་ཡོན་འདི་གས་དེ་རེད། དེའི་མཉམ་དུ་ལ་ཨ་ནི་བོད་ཀྱི་རོལ་མོ་འདི་གས་དེ་རེད། ད་ག་ནང་བཞིན་ཡང་ཡིག་གཟུགས་རེད། ཨ་ནི་ཡང་ང་རང་ཚོ་གི་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་གི་སྒྱུ་རྩལ་རི་མོ་འདི་གས་དེ་རེད། གཙོ་བོ་དེ་ག་རང་རེད། ད་དམིགས་ས་དེ་ང་རང་ཚོ་བོད་པའི་གི་སྐད་ཡིག་དང་རིག་གཞུང་རང་ལ་དམིགས་ནས་དེ་བྱེད་དགོས་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་དེ་ལྟ་བུའི་ལས་རིམ་དེ་བོད་རིགས་སློབ་མ་སྤྱི་དང་ལྷག་པར་དུ་ཕྱི་རྒྱལ་སློབ་ཕྲུག་རྣམས་ལ་དགོས་གལ་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། ད་ང་ཚོའི་ངོས་ནས་དམིགས་བསལ་གྱི་དེ་ལྟ་བུ་གི་ལས་རིམ་བྱུང་བ་ཡིན་ན། ངས་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ལྷག་པར་དུ་ཁོང་ཚོ་ཕ་གའི་ཕྱི་རྒྱལ་ལུང་པ་ལ་ཡང་འཚར་ལོངས་གནང་ཐུབ་ཀྱི་ཡོད་རེད། ཨ་ནི་བོད་པའི་སྐད་ཅིག་གཟའ་མཇུག་གི་སློབ་གྲྭ་ཙམ་མ་གཏོགས་པའི་བོད་པའི་སྐད་དེ་སྐད་ཡིག་དང་རིག་གཞུང་དེ་འདྲ་སྦྱང་ཡག་གི་གོ་སྐབས་ཡང་ཡོད་མ་རེད། དེ་འདྲས་སོང་ཙང་དེ་འདྲས་ང་ཚོ་གི་དེ་བ་ལ་ཁོ་རང་ཚོ་གི་འདུན་པ་བྱས། ང་ཚོ་ལ་འབོད་སྐུལ་ཞུས། ཨ་ནི་ང་ཚོ་གི་ད་སོ་སོ་གི་ཆེ་ཤ་ཆུང་རྒྱུ་རེད། ད་དགེ་རྒན་མང་པོ་ཅིག་གི་དེ་རིང་ཁ་སང་གུང་སེང་རེད་དེ། སོ་སོ་གུང་སེང་བློས་བཏང་བྱས་ནས་ཁོང་ཚོ་ལ་དེ་ཁྲིད་ཀྱི་ཡོད་རེད། འདིའི་གི་མ་འོངས་པའི་གི་ང་རང་ཚོ་གི་རྩ་དོན་ལ་ཕན་ཐོགས་ཆེན་པོ་ཅིག་དང་གལ་གནད་ཅིག་དང་། འདི་མུ་མཐུད་ནས་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ར་མཐོང་གི་འདུག་ང་རང་ངོས་ནས་འདི་འདྲ་ཅིག་ཡོད་ལ་ཚོར་བ། ད་ལན་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་སློབ་མ་རྣམས་ལས་ཁག་ཅིག་རང་ངོས་ནས་ཟབ་སྦྱོང་གི་ནང་འཛུལ་ཞུགས་བྱ་རྒྱུའི་དོ་དབྱིངས་ཡོད་པ་དང་། ཁག་ཅིག་ཕ་མས་བསྐུལ་བ་དང་། ཁག་ཅིག་གཉིས་མོས་ཀྱི་ཐོག་ནས་ཚོགས་ཞུགས་གནང་བ་སོགས་སྣ་ཚོགས་ཤིག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།